བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྨད་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་ལ་ཡ་ཨ་མི་རི་ཀའི་ཤར་ཕྱོགས་ཀྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གྲོང་ཁྱེར་ཆེན་པོ་ཧྥི་ལ་ཌེལ་ཧྥི་ཡ་ནང་སྤྱན་རས་གཟིགས་ནང་པའི་ཆོས་ཚོགས་གསར་འཛུགས་གནང་མཁན་སྐུ་ཞབས་བློ་བཟང་བསམ་གཏན་ལགས་དང་ལྷན་དུ་ཆོས་ཕྱོགས་ཀྱི་རྒྱབ་ལྗོངས་དང་ལས་འཆར་སོགས་ཀྱི་སྐོར་ལ་ཡ་ཨ་ནི་བཀའ་མོལ་ཞུ་གི་ཡིན། ཨ་ནི་ཅིག་གི་བློ་བཟང་བསམ་གཏན་ལགས་དེ་ལེ་ཚན་འདི་ནང་ཕེབས་པ་དེ་ལ་ཡ་ཕྲན་གྱིས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སྟོབས་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བློ་བཟང་ལགས། ད་ལྟ་འདི་ང་ཚོས་ཀྱི་གོང་དུ་ཅིག་ངོ་སྤྲོད་རོབ་ཙམ་ཅིག་ཞུས་པ་ནང་བཞིན་བྱས་ནས། ཟླ་བ་སྔོན་མའི་ནང་ལ་ཡ་ཁྱེད་ཀྱིས་ད་ཅིག་གི་ཐུགས་འགན་བསྐང་བཞེས་ཀྱི་ཐོག་ནས་ཧྥི་ལ་ཌེལ་ཧྥི་ཡ་གྲོང་ཁྱེར་ནང་ལ་ཡ་ཆོས་ཚོགས་ཅིག་བཙུགས་དགོས་ཡ་འདི་གནད་འགག་ཆེན་པོ་ཞིག་ཡིན་པ་ཅིག་ལ་ག་འདྲས་གཟིགས་པ་ཡིན་ནམ། ད་དེ་སྟོབས་རྒྱལ་ལགས། ཆོས་ཚོགས་དེ་1989ནས་བྱས་བྱས་དབུ་འབྱེད་འདུག་སེ་གནང་བ་རེད། འདི་ཐོག་མ་སྤྱིར་བཏང་ང་རང་དེ་ཨ་རིར་ཚུར་བསྐྱར་དུ་ཡོང་ཡ་དེ་1988ལ་ཨ་ནི་གྲོང་ཁྱེར་ནིའུ་ཡོག་ནང་ལ་ཅིག་དཀྱིལ་འཁོར་བཞེངས་ཡའི་དོན་དག་ལ་ཨ་ནི་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ཨ་ནི་གྲྭ་ཚང་རིན་པོ་ཆེ་གིས་བྱས་བྱས་ཚུར་གཏོང་གནང་བ་རེད། ཨ་ནི་དེ་བྱས་བྱས་ཨ་ནི་དེའི་རྗེས་ལ་ཨ་ནི་དེ་ཡ་ཧྥི་ལ་ཌེལ་ཧྥི་ཡ་གྲོང་ཁྱེར་དེ་ཡོང་བྱས། ཨ་ནི་དེ་བྱས་པའི་སྐབས་དེ་ཡ་ཟླ་བ་གཅིག་ཙམ་འདུག་བྱས་བྱས་གྲོང་ཁྱེར་དེའི་ནང་ལ་བསྡད། དེའི་རྗེས་ལ་ཨ་ནི་གྲོང་ཁྱེར་གྱི་མི་སྣ་མང་པོ་ཞེ་པོ་ཅིག་དང་དེ་མཐོ་རིམ་སློབ་གྲྭ་མི་མང་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་ལ་ཨ་ནི་ཅིག་སྙན་སེང་ཞུས་བྱས་དེ་ཡ་ཆོས་ཚོགས་ཅིག་བྱུང་ན་ཡག་པོ་འདུག་ཨ་ནི་ཆོས་ཚོགས་དེ་གི་ཨ་ནི་ཆོས་གོས་ཟེར་ན་མི་འདུག་དེ་ཨ་ནི་བློ་བཟང་བསམ་གཏན་ཚུར་བསྐྱར་དུ་བཏང་རོགས་བྱེད་བྱས་བྱས་འོ་དེ་འདྲ་བྱས་བྱས་སྙན་སེང་ཞུས་བྱས་1989ནས་བྱས་བྱས་ཨ་ནི་ད་ཆོས་ཚོགས་སྤྱི་བཏང་འདུག་བྱས་བྱས་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་བཞེད་དང་ཨ་ནི་གྲྭ་ཚང་རིན་པོ་ཆེ་གི་དེ་བྱས་བྱས་འོ་དེ་འདྲ་བྱས་བྱས་འགོ་བཙུགས་པ་ཅིག་རེད་ལགས། ལགས་ལགས་སོ། ད་དེ་དཔེར་ན་ད་ད་ལྟ་བར་དུ་དཔེར་ན་ཧ་ལམ་དེ་མི་ལོ་27རིང་ལ་ཡ་དེ་གི་སྐུ་ཞབས་ཀྱི་ཕ་གིའི་ད་ཅིག་གི་ད་ས་གནས་དེའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེའི་དགོངས་པ་ནང་བཞིན་བྱས་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ནང་ལ་ཡ་ད་ཅིག་གི་ནང་པའི་ཆོས་ཀྱི་ཐོག་ལ་ཡ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད། ད་ལྷག་པར་དུ་ནང་པའི་ཆོས་ཀྱིས་ཅིག་མིའི་གི་ད་ཅིག་གི་སེམས་རྒྱུད་ལ་ཡ་བཏུལ་ཡ་དང་དེ་འདྲའི་ཐོག་ལ་ཅིག་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། སྤྱན་རས་གཟིགས་ཀྱི་ནང་པའི་ཆོས་ཚོགས་ཟེར་ཅིག་མཐོང་རྒྱུ་ཡོད་པ་ཅིག་གིས་ད་ཆགས་ཡ་ཐོག་ལ་ཡ་ད་སྐུ་ལས་ད་ཞེ་པོ་བསྐྱོན་ཡོད་རེད་པ། ལགས་རེད། ད་དེ་ད་རྐང་ད་ལྟ་ད་ག་རང་རེད། སྟོབས་རྒྱལ་ལགས། ང་ཚོས་ད་ལྟ་དེ་ལོ་ངོ་27ཚོའི་རིང་གང་དེ་ཡ་དམིགས་ཡུལ་གལ་ཆེ་ཤོས་དེ་ད་ནང་ཆོས་དང་ཨ་ནི་ད་བོད་པའི་རིག་གཞུང་ཐོག་ལ་ད་གང་ལྟར་ཅིག་ད་ག་རང་ཐོག་ལ་ད་འབད་རྩོལ་རུ་ཞུས་བྱས་པ་ལས་ཨ་ནི་ཅིག་འཛུགས་སྐྲུན་བྱེད་ཡས་ཀྱི་ཁང་པ་རུ་དེ་འདྲའི་ཅིག་ཐོག་མ་རང་ནས་ང་རང་ཡིན་ནའི་དེ་འདྲའི་དམིགས་སྐོར་རྒྱག་གི་མེད། ཨ་ནི་དེ་འདྲ་ཞིག་གལ་ཆེ་ཡོད་མ་རེད། དེ་འདྲ་ཡིན་དུས་མཚམས་མཚམས་ང་ཚོ་མཐོ་རིམ་སློབ་གྲྭ་ནང་ལ་ཚུགས། ཨ་ནི་མཚམས་མཚམས་ཡང་ཅིག་དེ་འདྲའི་ཅིག་ཡིག་གཟུགས་ཀྱི་ལྷ་ཁང་དེ་འདྲའི་ནང་ལ་ཚུགས་བྱས་ད་ལྟ་བར་དུ་འདུག་བྱས་བྱས་རྐང་དམིགས་ཡུལ་རང་དེ་ད་ནང་ཆོས་དང་ཨ་ནི་བོད་པའི་རིག་གཞུང་ཐོག་ལ་ད་གང་ལྟར་ཅིག་དོན་གཉེར་ཆེན་པོ་མང་པོ་བྱས་པ་ཡིན་ཙང་འོ་དེ་ཚོའི་ཐོག་ལ་ད་འདུག་བྱས་པ་རེད། ཨ་ནི་ད་བར་ལམ་ནས་བྱས་བྱས་ད་ལོ་གཅིག་གི་གོང་ནས་ཨ་ནི་ད་ང་ཚོ་ད་ཅིག་དེ་འདྲའི་ཅིག་གྲོང་ཁྱེར་ཆེན་པོ་འདིའི་ནང་ལ་ཨ་ནི་ནང་ཆོས་ཀྱི་སློབ་གཉེར་བྱེད་སའི་དེ་ད་ད་ལྟ་འདི་མ་གཏོགས་ཧ་ལམ་ད་ལྟ་མེད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ད་དེ་ཕར་ག་ལ་གང་འཚམ་སྲ་བརྟན་ཅིག་ཐུབ་ན་ཡག་པོ་འདུག་བྱས་བྱས་ནི་མང་ཚོགས་ཀྱི་འདོད་པ་ཆེན་པོ་ཡོང་གི་འདུག་དེ་འདྲ་ཡིན་ཚུལ་ད་གང་ལྟར་ཅིག་ཁང་པ་ཟེར་ན་མི་འདུག་ད་ཅིག་ཁང་པ་ཐོག་གཅིག་མ་ཅིག་ད་གང་ལྟར་དགོན་པའི་རྣམ་པ་རུ་དེ་འདྲའི་གལ་ཡོད་མ། ད་རྐང་ད་ང་ཚོ་གཞིས་ཆགས་དང་དུས་ཚོད་ནང་ལ་ད་སྤྱི་ཁང་ཟུར་ཅིག་རེད། ད་སྤྱི་ཁང་རང་སྤྱི་ཁང་རང་རེད། རྐང་ད་ཅིག་དེ་འདྲའི་དོན་གཉེར་ཡོད་བསྡད་པ་ཚོས་ཅིག་ཕེབས་བྱས་ཅིག་ག་ལ་གང་འཚམ་ཅིག་ད་བཞུགས་གདན་འཇགས་ས་སོ་རེད། འོ་དེ་འདྲ་ཅིག་ང་ཚོས་ད་ད་ལྟ་འཛུགས་སྐྲུན་ཞུས་བྱས་ཨ་ནི་ད་ལོ་ད་ལོ་གསར་དང་སྟབས་བསྟུན་བྱས་ཨ་ནི་དབུ་འབྱེད་ཞུས་པ་ཡིན་ལགས། ལགས་ལགས་སོ། སྐུ་ཞབས་ད་ལྟ་དེ་ང་ཚོ་ཕ་གིའི་ད་ཧྥི་ལ་ཌེལ་ཧྥི་ཡ་ཁུལ་ལ་ཡང་བོད་པ་གང་ལ་གང་འཚམ་ཅིག་ཡོད་སོང་ཙང་ད་ཁོ་རང་ཚོ་ད་ཅིག་སྤྱིར་བཏང་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡང་དཔེར་ན་ཅིག་ད་སྐབས་རེ་ལས་འགུལ་བརྩམས་ཡག་དེ་འདྲ་གནང་གི་ཡོད་རེད། ཡིན་ནའི་ད་བོད་པ་ཚོ་གི་ད་ལྟ་ང་ཚོ་གི་ད་སྤྱན་རས་གཟིགས་ཀྱི་ནང་པའི་གི་ད་ཆོས་ཚོགས་དེ་ནང་ལ་ཡང་ད་ཕེབས་དུས་ག་ལ་རྩ་བའི་ཅིག་ང་བོད་པ་ཡིན་པའི་ཆ་ནས་ད་ཆོས་ཕྱོགས་ཀྱི་ད་ཅིག་གི་ད་དཔེར་ན་ཅིག་གི་སྐུ་ཞབས་ཚོ་ནས་གསུང་ཆོས་གསན་ཡག་ལ་སོགས་པ་དེ་འདྲ་ཡིན་གྱི་རེད། དེ་ཡིན་ནའི་ད་ངས་ཀྱི་དཔེར་ན་ཅིག་བཀའ་འདྲི་ཞུ་ས་ཅིག་གཙོ་བོ་ཅིག་ད་སྐུ་ཞབས་ཀྱིས་ད་ང་ཚོ་ལ་ཡང་གཏོང་གནང་མཛད་པའི་སྐུ་པར་དེ་ཚོ་ནང་ལ་ཡང་སྐུ་ཞབས་ཀྱི་དགེ་ཕྲུག་ཚོ་རེད། ད་མང་པོ་ཞེ་པོ་ཅིག་ཆེས་མང་ཆེ་ཕྱི་རྒྱལ་རེད་ཤག་ཕྱི་རྒྱལ་ཚོ་གིས་ད་སྐུ་ཞབས་ཀྱི་ཕ་གིའི་ད་ཆོས་ཚོགས་ལ་བཅར་ནས་ཁོང་ཚོས་ཀྱི་ད་ཅིག་གི་མི་སོ་སོས་ད་ཅིག་མངོན་འདོད་ཤོར་བ་ད་ཅིག་གི་ཕ་གིར་ཕེབས་བྱས་ནས་ག་རེ་རེ་ཅིག་གི་ཁོང་ཚོ་གི་ཅིག་གི་ད་སེམས་ལ་ཡིན་ན་འདྲ་སྤྱིར་བཏང་ད་ཤེས་འདོད་ག་རེ་རེ་བྱས་པས་ན། ད་དེ་སྟོབས་རྒྱལ་ལགས་འདྲ་མི་འདྲ་འདུག་ད་ལྟ་སྟོབས་རྒྱལ་ལགས་ཀྱིས་བཀའ་གནང་པ་ནང་བཞིན་རེད། ནང་པའི་ཆོས་ཚོགས་དེ་ཐོག་མ་དབུ་བཙུགས་ཡ་དེ་ད་ག་རང་དབུ་བཙུགས་ཡ་ཁོ་རང་ཡང་ཨ་ནི་ད་ག་ད་ཕྱི་རྒྱལ་མི་རིགས་ཚོས་འདུག་བྱས་བྱས་འབོད་སྐུལ་ཞུས་བྱས་དབུ་འབྱེད་གནང་དབུ་ཚུགས་པ་ཅིག་རེད། ད་ལྟ་དེ་ཆོས་ཚོགས་ནང་ལ་ཡོད་བསྡད་པའི་ཚོགས་མི་ཧ་ལམ་80་100་ལྷག་ཡ་ཅིག་ཡོད་རེད། དེ་ག་དེ་ཧ་ལམ་མ་བརྒྱ་ད་ཧ་ལམ་བརྒྱ་ཆ་90་ག་ག་ཚོད་ཅིག་ཕལ་ཆེར་ཕྱི་རྒྱལ་རང་རེད། ད་ཁོང་ཚོའི་གི་བཀའ་ད་ནང་ཆོས་འདི་སྐྱབས་མགོན་རིན་པོ་ཆེས་ཡང་ཡང་བཀའ་གནང་པ་ནང་བཞིན་ཅིག་གཏིང་ཟབ་པོ་དངོས་གནས་དྲང་གནས་ཅིག་ང་ལབ་ན་ཚེ་ཚེ་རྗེས་མ་དང་དེ་འདྲའི་མང་པོ་བསམ་བློ་འཁོར་མ་ཐུབ་ན་ཡང་ཚེ་འདིའི་དོན་དག་ལ་ཅིག་ད་སེམས་ལ་ཞི་བདེ་སྤྲད་ཐུབ་མཁན་གྱི་ལྟ་སྤྱོད་བཟང་པོ་ཅིག་ཡིན་པ་ཡིན་ཙང་ཨོ་ད་དེ་འདྲའི་ཐོག་ལ་ད་དོན་གཉེར་ཞེ་པོ་ཅིག་དང་ཨ་ནི་དོན་གཉེར་བྱས་པ་ཙམ་མ་ཡིན་པའི་ད་ལྟ་ད་ཚོགས་མི་མང་པོ་ཅིག་ཧ་ལམ་ད་ཅིག་ང་རང་ཐོག་མར་བཙུགས་དུས་ནས་ཡོད་བསྡད་པའི་ད་ཁ་ཤས་ནི་ད་མང་ཆེ་ལོ་ངོ་27་རིང་ང་ཚོ་ད་མཉམ་མཉམ་རུབ་རང་མཉམ་གཤིབ་རང་བྱས་བྱས་ད་གང་ལྟར་ཅིག་ངས་གས་བསླབ་པའི་གས་ཡོད་མ་རེད། གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རིས་སུ་མ་ཆད་པའི་བླ་ཆེན་མང་པོ་ཞེ་པོ་ཅིག་གིས་ད་གསུང་ཆོས་རེད། ཨ་ནི་དེང་དེང་དུས་ཀྱི་འཕྲུལ་འཁོར་ལ་བརྟེན་ནས་ད་འདུག་བྱས་བྱས་མཇལ་ཡོད་པ་ཡིན་ཙང་ཨོ་ད་དེ་འདྲས་བྱས་བྱས་ད་བྱས་བྱས་ཞེ་དྲག་གི་ནང་ཆོས་ཐོག་ལ་ཁོ་རང་ཚོ་ཉམས་ལེན་བྱེད་ཀྱི་འདུག་ལ། ཨ་ནི་ཅིག་གོ་རྟོགས་ཡག་པོ་ཞིག་ཆགས་བསྡད་ཤག་ལགས། ལགས་ལགས་སྐུ་ཞབས་ད་ལྟ་སྐུ་ཞབས་ཀྱིས་ཕ་གི་ད་སྔོན་མ་ནས་ཕ་གི་ཆོས་ཚོགས་འདི་ད་ཅིག་གི་བཙུགས་པ་ནས་བྱས་ནས་ད་དགེ་ཕྲུག་ད་མང་རུ་མང་རུ་མང་རུ་ལྷག་པར་དུ་ཕྱི་རྒྱལ་ཚོ་གིས་ད་ནང་པའི་ཆོས་ཐོག་ལ་དོ་སྣང་བྱེད་མཁན་འདི་གཅིག་གིས་གཅིག་ལ་ད་ཅིག་གི་གནས་ཚུལ་ཕར་ཚུར་སྤེལ་རེས་བྱས་པ་ལ་སོགས་པ་དེ་འདྲའི་བརྒྱུད་ནས་ད་མང་རུ་མང་རུ་འགྲོ་གི་ཡོད་རེད། ད་སྐུ་ཞབས་རྩ་བའི་ཅིག་གི་ད། ཕི་ལ་ཌེལ་ཕི་ཡ་ཙམ་མ་ཡིན་པའི་དཔེར་ན་ཅི་ཀོ་རེད། ད་ནང་བཞིན་ཊེག་སཱས་ནང་ལ་ཡ་དཔེར་ན་ནང་པའི་ཆོས་ཚོགས་ཀྱི་ཐོག་ལ་ཡ་ད་ཐུགས་འགན་དང་དུ་བྱས་བྱས་ཕེབས་ཡ་གི་བཞེས་བྱས་ནས་ད་ཡང་ཅིག་གི་ད་མཛད་རིམ་ཅིག་ད་ཉི་མ་བདུན་ཕྲག་ནང་ལ་རིང་ན་འདྲ་ཡང་ཟླ་བ་གཅིག་གི་ནང་ལ་ཡིན་ན་འདྲ་གང་ལྟར་ལོ་གཅིག་གི་ནང་ལ་ཡ་ད་འཆར་གཞི་ལ་མ་སོང་ཁ་ཤས་ཤིག་ད་ཕྱག་ལེན་བསྟར་དགོས་པ་སོང་ཙང་ད་ངས་དམིགས་སུ་བཀར་བྱས་ཡང་ད་ཕི་ལ་ཌེལ་ཕི་ཡ་ཁུལ་ལ་ཡ་ད་ཉིན་ཞག་ཕྲུགས་གཅིག་གི་ད་ཅིག་གི་དཔེར་ན་ཆོས་ཕྱོགས་ཀྱི་མཛད་འཕྲིན་དེ་ལས་འཆར་དེ་འདྲ་དེ་འདྲ་ཡིན་ཟེར་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ད་སྟོབས་རྒྱལ་ལགས་ང་ཚོའི་ཆོས་ཚོགས་དེ་ལས་འགན་གཅིག་ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། ཨ་ནི་ཆོས་ཚོགས་ཐོག་ནས་དཔེར་ན་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་ནང་ལ་ཡིན་ནའི་རེད། གྲོང་ཁྱེར་གྲོང་ཁྱེར་མཐའ་ལ་ཅིག་ད་ཨ་རི་ནང་ལ་ཅིག་བཙོན་ཁང་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་བཙོན་པ་མང་པོ་ཅིག་གིས་ཡང་དོ་སྣང་ཆེན་པོ་ཞེ་པོ་ཅིག་དེ་འདྲ་ཡིན་དུས་ང་ཚོ་ད་ལོ་ངོ་ག་ལ་གང་འཚམ་ཕྱིན་སོང་། ཨ་ནི་བཙོན་ཁང་ཚོའི་དུས་ཚོད་ནང་ལ་ཕར་ཚུར་འབྲེལ་བ་བྱས་བྱས་ཨ་ནི་གཟའ་འཁོར་རེ་རེའི་ནང་ལ་ཐེངས་མ་གཅིག་གཉིས་ཅིག་བཙོན་པ་སོ་སོ་སོ་གི་ད་འདོད་པ་དང་བསྟུན་བྱས་ཨ་ནི་ཅིག་ནང་ཆོས་ངོ་སྤྲོད་ཟེར་ནའི་མི་འདུག་ད་དེ་འདྲའི་ད་སེམས་ལ་ཅིག་འཕྲལ་སེལ་གྱི་ཞི་བདེ་ཡོང་ཡ་དང་ཨ་ནི་དེ་འདྲའི་ཐོག་ལ་ང་ཚོ་ཅིག་ལས་འགུལ་ཅིག་རྩོམ་དགོས་ཡོད་རེད། ལས་འགུལ་ད་ལྟ་བར་དུ་རྒྱུན་རིང་པོ་ཕྱིན་སོང་། ཨ་ནི་དེ་ཨ་ནི་ད་ག་ནང་བཞིན་ད་བར་ལམ་ནས་བྱས་བྱས་ཅིག་ཨ་རི་ནང་ལ་ཅིག་ཁང་པ་མེད་པའི་ཉམ་ཐག་མང་པོ་ཞེ་ཅིག་ད་གྲོང་ཁྱེར་ནང་ལ་འཁྱམས་བསྡད་དགོས་དུས་ཨ་ནི་དེ་ཚོའི་ཐོག་ལ་ཡེ་ཤུ་གི་ལྷ་ཁང་དང་ཕར་ཚུར་འབྲེལ་བ་བྱས་བྱས་ང་ཚོ་མ་མཐའ་ལས་ཟླ་བ་གཅིག་གི་ནང་ལ་ང་ཚོ་ཁོང་ཚོ་ལ་ཅིག་གསོལ་ཚིགས་ཕུལ་ཡས་ཨ་ནི་ཡང་ཅིག་གྱོན་གོས་དེ་འདྲ་ང་ཚོས་ཕར་ཚུར་འབོད་སྐུལ་ཞུ་ཡས་གང་ལྟར་ཅིག་དེ་འདྲ་ཅིག་ང་ཚོ་ད་ལས་འགུལ་སྔས་མ་རང་ནས་རྩོམ་བྱས་དེ་ཡག་པོ་ཞེ་པོ་འགྲོ་གི་འདུག་དེ་དང་འབྲེལ་བའི་ཐོག་ནས་ང་གཡས་གཡོན་ཨ་རི་ནང་ལ་ས་ཆ་མང་པོ་ཅིག་བྱས་བྱས་དེ་འདྲ་ཅིག་ཞུ་གི་ཡོད། ཨ་ནི་དེ་ནས་ད། ཆོས་ཚོགས་ཁོ་རའི་ནང་ལ་ད་གཟའ་ཉི་མ་དེ་ད་ཕལ་ཆེར་རུ་འཛོམས་ཐུབ་ཀྱི་འདུག་དེའི་ནང་ལ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ནང་ཆོས་རེད། ཨ་ནི་སྒོམ་རེད། ཨ་ནི་དེ་འདྲའི་ཐོག་ལ་ད་གཟའ་ཉི་མ་དེ་ང་ཚོ་ལྷོད་ལྷོད་བྱས་བྱས་གང་ལྟར་ཅིག་གང་གས་ཅིག་བགྲོ་གླེང་བྱས། ཨ་ནི་ད་ག་ནང་བཞིན་གཟའ་ཟླ་བ་ལ་འཛིན་གྲྭ། ཨ་ནི་གཟའ་མིག་དམར་དེ་ཨ་ནི་དགོང་དག་ཡང་ཅིག་དམིགས་བསལ་ཅིག་ནང་ཆོས་དང་ལྷག་པར་དུ་ཅིག་རྗེ་བཙུན་སྒྲོལ་མས་ཨ་ནི་ཅིག་སྒོམ་བཟླས་གནང་མཁན་ཚོ་ཨ་ནི་འཛོམས་བྱས་གཟའ་མིག་དམར་ཨ་ནི་སྒོམ་སྒོམ་སྒྲུབ་གནང་ཡ་དང་། ཨ་ནི་ད་ལྟ་ད་ང་ཚོ་ད་ད་ང་ཚོ་ཁང་པ་འདུག་སེ་ཡོད་པ་ཡིན་ཙང་ཨ་ནི་ད་བོད་ཡིག་དང་ཨ་ནི་བོད་ཀྱི་རིག་གཞུང་དེ་འདྲའི་ཐོག་ལ་ད་གང་ལྟར་ཅིག་འཛིན་གྲྭ་གཅིག་གཉིས་ཅིག་བཙུགས་ཡས་ཅིག་དེ་འདྲ་ཅིག་ང་ཚོ་འདུག་བྱས་བྱས་སྔས་མ་ཡང་བཙུགས་པ་རེད། ཨ་ནི་ཡང་བར་ལམ་ཅིག་ང་ཚོ་ད་བསྟི་གནས་རོ་ཅིག་མེད་པ་སོང་ཙང་མུ་མཐུད་མཐུད་མ་སོང་། ད་ད་ལྟ་གཞི་ནས་ད་ཡང་མུ་མཐུད་ཡས་རོ་ཅིག་ཨོ་དེ་འདྲ་རོ་ཅིག་ང་ཚོ་ལས་རིམ་བང་རིམ་རོ་འདུག་འདུག་བྱས་བྱས་བྲིས་བསྡད་ཡོད། ཨ་ནི་རྐང་རྐང་གཙོ་ཆེ་ཤོས་ངས་ད་ཆོས་གོས་མིང་རོ་ཅིག་ཁུར་བསྡད་ཡོད་རེད་མ་གཏོགས་རྐང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་སྟོབས་རྒྱལ་ལགས་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས། ད་ཞེ་པོ་ཅིག་ད་དེང་དུས་ཀྱི་འཕྲུལ་འཁོར་ནང་ལ་མཇལ་ཡོད་པ་དང་ཕྱག་དེབ་ཡོད་པ་ཡིན་དུས་ད་དེ་གས་དེ་ཕྱག་དེབ་དེ་གས་དེ་དང་ཨ་ནི་འཕྲུལ་འཁོར་ནང་ལ་ཡོད་བསྡད་པའི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་གས་དེ་ང་ཚོས་འཕྲུལ་འཁོར་རང་ང་ཚོ་ད་ལྟ་དེ་ དེ་ཚོགས་ཁང་ནང་ལ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེ་གས་དེ་མཇལ་བྱས་ཨ་ནི་ཕར་ཚུར་བགྲོ་གླེང་ཞུས། ཨ་ནི་བགྲོ་གླེང་ཞུས་པ་ཙམ་མ་ཡིན་པས་ཨ་ནི་སྐར་མ་10 15 20 ཆུ་ཚོད་ཕྱེད་ཀ་ཙམ་ཨ་ནི་ད་སྒོམ་བརྒྱབ་བྱས་ཨོ་འདུག་བྱས་བྱས་བྱས་ཨོ་དེ་འདྲ་ང་ཚོ་ད་མཛད་རིམ་ད་ལྟ་བར་དུ་བྱས་པ་དེ་ད་ག་རེད། ཨ་ནི་མུ་མཐུད་བྱས་ཆོས་ཚོགས་ག་ཚོད་ག་དུས་གནས་ཀྱི་ཡོད་ན་ཨོ་དེ་འདྲ་ང་ཚོས་ད་བསམ་བློ་དམིགས་ཡུལ་རུ་འདུག་བྱས་པ་རེད། གལ་སྲིད་ང་ཚོས་ད་ལྟ་དེ་ཆོས་ཚོགས་ད་ལྟ་དེ་ཚོགས་ཁང་དེ་ཨ་ནི་ང་ཚོ་ད་ཅིག་ཨ་ནི་ཡང་ཅིག་ག་ཚོད་ར་ད་མ་གནས་པ་རུ་འདུག་དེ་བྱུང་སོང་ན་ད་ལྟའི་འདི་གི་འགྲོ་སོང་གང་ཡོད་པ་འདི་གས་འདི་ཨ་ནི་ཁང་པ་ཕར་བཙོང་བྱས་འདི་གས་འདི་གི་ཕྱག་དངུལ་ཡོངས་སུ་རྫོགས་པ་འདི་ཨ་ནི་མི་མང་ཉམ་ཐག་ད་དེ་ཁང་པ་མེད་པའི་མི་མང་ཉམ་ཐག་ལ་དང་ཨ་ནི་སེམས་ཅན་ཉམ་ཐག་ལྟ་རྟོག་བྱེད་མཁན་ལ་ཨ་ནི་ང་ཚོས་འབུལ་ལམ་ཞུ་ཡས་འདུག་བྱས་བྱས་ཡིག་ཆ་རང་གཏན་འབེབས་འདུག་ཞུས་པ་རེད། འོ་དེ་འདྲ་བྱས་ང་ཚོས་ད་གང་ལྟར་དམིགས་ཡུལ་རུ་དེ་གང་ལྟར་གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཐོག་མ་རང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བྱས་བྱས་ང་ཚོས་དེ་བཙུགས་པ་རེད། ད་ལྟ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རིས་སུ་མ་ཆད་པའི་དངོས་གནས་དྲང་གནས་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་ད་གསུང་འདུག་བྱས་བྱས་ང་ཚོས་ད་ཅིག་བགྲོ་གླེང་དང་འདི་བྱས་ཨ་ནི་འོ་དེ་འདྲ་རུ་ཅིག་ད་ང་ཚོའི་དམིགས་ཡུལ་ད་ག་རེད་ལ་ལས་དོན་འདི་འདི་འདྲ་རུ་གྲུབ་བསྡད་ཀྱི་ཡོད་ལགས། ཆོས་ཚོགས་ཀྱི་དམིགས་ཡུལ་གཙོ་བོ་གཅིག་ད་གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་བྱས་ནས་ད་གཅིག་གི་མིའི་སེམས་ནང་ལ་ཡང་བྱམས་བརྩེ་འཕེལ་ཐབས་བྱེད་པ་ལ་སོགས་པ་དེ་འདྲའི་སྐོར་ལ་ཡང་ད་བཀའ་སློབ་ཟབ་ཞིང་རྒྱས་པ་ཅིག་ད་ལྟ་གསུང་བཤད་དང་ངོ་སྤྲོད་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཨ་ནི་གསན་མཁན་རྣམ་པ་ཚོས་ཀྱིས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།